འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབ་ངེས་གནད་དོན་དེ་ག་རེ་ཐོག་ལ་ཞུ་ཡི་ཟེར་ཙམ་པ་ད། དེ་རིང་འཛམ་གླིང་རྒྱལ་སྤྱི་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལྟ་བས་ན། ར་ཤི་ཡ་གི་ཉུལ་མ་གི་གྲུ་གཟིངས་ཟེར་གི་རེད་བ། སི་པའི་ཤིབ་ལབ་ཡ་དེ་འདྲ་ཅིག་གང་ལྟར་ཨ་མི་རི་ཀ་གི་མཚོ་གི་བདག་དབང་གི་ཉེ་འགྲམ་ལ་སླེབས་ནས། ད་དེ་གི་གཙོ་བོ་དེ་ཝེ་ནེ་ཛུ་ལ་དང་འབྲེལ་བའི་གི་ཨ་ནི་ཅིག་ཨ་མི་རི་ཀ་གི་དམིགས་བསལ་གི་མཚོ་དམག་ལ་ཉེན་ཁ་ཆེན་པོ་ཅིག་བྱུང་ཡོད་པའི་གི་མངོན་བརྗོད་དེ་འདྲ་བྱུང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་གི་ཡིན། ད་དེ་རིང་ཕྱི་ཟླ་11གི་ཚེས་པ་10གི་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་བལྟས་པ་ཡིན་ན། ད་ཨ་མི་རི་ཀ་གི་དམིགས་བསལ་གི་ད་ཁོ་རང་ཚོ་གི་མཚོ་དམག་སྲུང་མཁན་གི་དམག་དཔུང་དེ་འདྲ་ཡོད་རེད་བ། ད་ཁོང་ཚོ་གི་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ཅིག་ད་ལྟ་ཆི་ཟེར་གི་རེད་གོ། ཅིག་ཁོ་རང་ཚོ་གི་མཚོ་གི་བདག་དབང་དང་འབྲེལ་ས་ཧ་ཅང་ཐག་ཉེ་ས་དེ་འདྲ་ཅིག་ལ་ཨ་ནི་ཅིག་ར་ཤི་ཡ་གི་ད་ཆི་ཟེར་གི་རེད་གོ། ཅིག་དམིགས་བསལ་གི་ཁོ་རང་ཚོ་གི་ཉུལ་མ་བྱས་བསྡད་མཁན་གི་གྲུ་གཟིངས་དེ་འདྲ་ཅིག་བྱུང་ཡོད་པའི་གི་དངོས་ཐོག་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཁོ་རང་ཚོ་གི་ཡོངས་གྲགས་ཀྱི་ཐོག་ནས་བཤད་རྒྱུ་དེ་ཅི་རེད་ཟེར་ན། ར་ཤི་ཡ་གི་ད་ཅིག་དམིགས་བསལ་གི་གྲུ་གཟིངས་ཀྱི་ཉུལ་མ་ཟེར་ཡ་ཅིག་ཡོད་རེད་བ། སི་པའི་ཤིབ་ལབ་ཡ་དེ་འདྲ་ཅིག་ཡིན་པ་དང་། གྲུ་གཟིངས་དེ་གི་མིང་ལ་ད་ལྟ་ཤེས་རྟོགས་བྱུང་བ་བྱས་པ་ཡིན་ན་ཁ་རེ་ལི་ཡ་ལབ་ནས་དེ་འདྲ་ཅིག་མིང་བཏགས་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་གྲུ་གཟིངས་དེ་འདྲ་ཡིན་ན་ད་ཆེན་པོ་སྤྲང་མོ་མ་ཡིན་པ། ཆུང་ཆུང་སྤྲང་མོ་མ་ཡིན་པ། འབྲིང་ཙམ་གི་ད་དམིགས་བསལ་གི་ཆི་ཟེར་གི་རེད་གོ། ཅིག་ཚད་གཞི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གྲུ་གཟིངས་ཅིག་ཡིན་པ་བཤད་བསྡད་གི་འདུག་དེ་དེ་འདྲ་ཡིན་ན་ད་རེས་ཨ་མི་རི་ཀ་གི་མཚོ་གི་བདག་དབང་ཟེར་ན་རེད། ཆུ་གི་བདག་དབང་དེ་འདྲ་གི་ཉེ་ས་ལ་རྒྱང་ཐག་མི་རིང་བ་ཙམ་མཚམས་ལ་སླེབས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་འདུག་དེ་དེ་འདྲ་ཡིན་ན་དེ་རིང་གཞི་ནས་ཡོང་བ་ཅིག་རེད་འདུག་ཟེར་ན་མ་ཡིན་པ། སྔོན་མ་ཕྱི་ཟླ་10པའི་གི་ཚེས་པ་29ཙམ་ནས་བཟུང་ཨ་ནི་ཅིག་ས་ཆ་དེ་ཚོ་ལ་སྐོར་ར་བརྒྱབ་ནས་དེ་ནང་ལ་ཡུན་རིང་བསྡད་པའི་གི་དེ་འདྲ་གི་ཤེས་རྟོགས་བྱུང་ཡོད་པའི་གི་གནས་ཚུལ་འདུག་དེ་འདྲ་ཡིན་ན་ད་ལྟ་ཨ་མི་རི་ཀ་གི་དམིགས་བསལ་གྱི་གླིང་ཕྲན་བདག་པོ་ཡིན་པའི་གི་ཧ་ཝེ་ལབ་ཡ་ཅིག་འདུག་བ། འོ་དེའི་གི་མཚོ་གི་ཉེ་འགྲམ་ལ་སླེབས་ཡོད་པ་དང་། དེ་ཤེས་རྟོགས་བྱུང་མཁན་དེ་ཡིན་ན་ཨ་མི་རི་ཀ་གི་དམིགས་བསལ་གྱི་ད་ཁོ་རང་ཚོ་གི་མཚོ་ཁུག་གི་སྲུང་དམག་གི་ད་ཆི་ཟེར་གི་རེད་གོ། ཅིག་གསང་བའི་ལས་ཀ་བྱེད་བསྡད་མཁན་དེ་འདྲ་ཡོད་རེད་བ། ད་དབྱིན་ཇི་ནང་ལབ་པ་ཡིན་ན་US Coast Guard Intelligence ལབ་ཡ་འདི་གི་ཤེས་རྟོགས་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་ལྟ་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ཅིག་ཆི་ཟེར་གི་རེད་གོ། ར་ཤི་ཡ་གི་ད་གྲུ་གཟིངས་ཉུལ་མ་ཟེར་གི་རེད་པ། འདི་འདྲ་ཡིན་ན་ད་རྒྱང་ཐག་ཆེན་པོ་མེད་པ་གི་ཨ་མི་རི་ཀ་གི་ད་མཚོ་གི་བདག་དབང་གི་ཉེ་འགྲམ་ལ་གནས་ནས་ཨ་ནི་དེ་ནང་ལ་ཡུན་རིང་བསྡད་མི་དེའི་གི་བཤད་སྲོལ་བྱས་པ་ཡིན་ན་ཨ་མི་རི་ཀ་གི་མཚོ་དམག་ལ་ད་རྟོག་ཞིབ་ནན་པོ་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དང་མཉམ་དུ་བཤད་སྲོལ་བྱས་པ་ཡིན་ན་ད་ལྟ་གི་གྲུ་གཟིངས་འདི་ནང་ལོགས་ལ་ད་གོ་མཚོན་གྱི་མ་ལག་དེ་འདྲ་མང་པོ་བཀོལ་རྒྱུ་དང་མཉམ་དུ་ཨ་ནི་ཅིག་ད་ལྟ་འབར་མདེལ་གྱི་རིགས་ཟེར་ཡ་ཅིག་ཡོད་རེད། Air Missiles ལབ་ཡ་དེ་འདྲའི་མང་པོ་ཡོད་པའི་གི་དེ་འདྲ་གི་ཤེས་རྟོགས་བྱུང་བསྡད་པ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ལས་ད་བཤད་སྲོལ་བྱས་པ་ཡིན་ན། བཤད་རྒྱུ་ཤེས་མཁན་འགའ་གི་ཝེ་ནེ་ཛུ་ལ་ཟེར་ཡ་ད་རྒྱལ་ཁབ་དེ་གི་ཐོག་ལ་ཨ་མི་རི་ཀ་གི་ཅིག་དྲག་རྒོལ་བྱེད་རྒྱུ་གི་དེ་འདྲ་གི་འཆར་གཞི་བཏིང་བསྡད་དུས། ད་ཝེ་ནེ་ཛུ་ལ་ཟེར་ཡ་དེ་གཅིག་པོ་མ་ཡིན་པ་དེ་གི་རྒྱབ་ལོགས་ལ་ད་ར་ཤི་ཡ་གི་ཁ་ཙམ་མ་ཡིན་པ་དངོས་སུ་ཕ་ནང་དྲག་པོའི་གི་མྱུལ་ཞིབ་དེ་འདྲ་བྱེད་ཀྱི་ཡོད་པའི་གི་གནས་ཚུལ་འདུག་ད་དེ་སྔོན་ཡིན་ན་ཝེ་ནེ་ཛུ་ལ་གི་ཨ་ནི་ཁོ་རང་ཚོ་གི་མཚོ་ཐོག་ཏུ་འབྲེལ་བའི་གི་དེ་ནང་ལ་ར་ཤི་ཡ་གི་བཟོས་པའི་གི་ད་ལྟ་གི་འབར་མདེལ་འདི་ལབ་གི་འདུག་ཨི་གུ་ལ་S ལབ་ཡ་ཅིག་འདུག་དེ་འདྲ་5000ལྷག་ཙམ་ཅིག་དེ་ནང་འདྲེན་འཇོག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཚོ་ཚང་མ་ག་རེ་རེད་ཟེར་དུས་ཙམ་པ་ར་ཤི་ཡ་གི་ད་དངོས་ཤུགས་བརྒྱུད་གསུམ་ནས་ཁོ་རང་ཚོ་གི་དམག་གི་ཉུལ་མ་བྱེད་རྒྱུ་ཙམ་མ་ཟད་པའི་གི་མཚོན་ཆ་དེ་འདྲ་ཡང་ཨ་ནི་ཅིག་ཝེ་ནེ་ཛུ་ལ་ལ་ད་དེ་འདྲ་གི་དྲག་མོ་རོགས་སྐྱོར་བྱེད་ཀྱི་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་འདུག་དེ་ཡིན་ཙམ་པ་ད་འོ་ན་ར་ཤི་ཡ་གི་དམག་གི་གྲུ་གཟིངས་དེ་ནང་ཡོང་ནས་ཨ་མི་རི་ཀ་གི་མཚོ་ཐོག་ལ་མྱུལ་ཞིབ་བྱེད་རྒྱུ་དང་དེ་འདྲའི་རྒྱུ་མཚན་ག་རེ་བྱས་ནས་ཝེ་ནེ་ཛུ་ལ་དང་འབྲེལ་བ་ཅིག་ཆགས་རེད་ཟེར་ཚེ། གཙང་པོ་དེ་འདྲ་ཡིན་ན་ད་ཁོ་གཉིས་ཀྱི་གཞུང་ད་ལྟ་གི་ལམ་ལུགས་དེ་འདྲ་ཡིན་ན་གཙོ་བོ་བཤད་བསྡད་རྒྱུ་དེ་དམར་ཤོག་གི་གཞུང་ཟེར་ནས་བཤད་བསྡད་ལེ་མ་རེད། ཡིན་པ་ཡིན་ནའི་ད་དེང་སང་ཡག་པོ་ཅིག་བལྟས་པ་ཡིན་ན་དམར་ཤོག་གི་གཞུང་ཟེར་ན་རེད། ཡང་ན་དམར་ཤོག་དང་ཡང་ན་སྤྱི་ཚོགས་རིང་ལུགས་ཟེར་ཡ་འདི་ཚོ་གི་ངོ་མ་ཆེན་ཅིག་གི་སྒྲོམ་གཞི་འདྲ་དེ་དེ་རིང་ཁ་སང་ཅིག་གནས་ཡོད་རེད་དང་མ་རེད་ཟེར་རྒྱུ་གི་ཐོག་ནས་བཤད་པ་ཡིན་ན། ད་དེ་རིང་ཁ་སང་ཆེ་ཤོས་དེ་འདྲ་ཡིན་ན་ར་ཤི་ཡ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ད་དེ་ཚོ་གཙོས་པའི་གི་འཛམ་གླིང་ནང་ལོགས་ནས་རྒྱལ་ཁབ་ཆུང་ངུ་ཆུང་ངུ་མང་པོ་ཅིག་ཡོད་དེ་ལས་རེད། དེ་ཚོ་གི་དངོས་གནས་ལག་བསྟར་བྱེད་ཀྱི་ཡོད་རེད་དང་མ་རེད་ཟེར་གྱི་དུས་ཙམ་པ་ད་ཧ་ཅང་དེའི་གི་རྩ་འཛིན་དེ་ཚོ་མགོ་རྟིང་སློག་ཚར་བ་འདྲ་ཅིག་ཆགས་ཡོད་རེད། 1917ནས་བཟུང་ར་ཤི་ཡ་ནང་ལོགས་ཡར་ལངས་ཆེན་པོ་བྱུང་ནས་བཟུང་། རྒྱུ་མཚན་ཅི་རེད་ཟེར་ན་ད་ངོ་མ་ཆེན་ཅིག་ཀརལ་མཱརྐ་སི་གིས་གསར་གཏོད་བྱས་པའི་གི་སོ་ཤ་ལི་ཛིམ་ལབ་ཡ་སྤྱི་ཚོགས་རིང་ལུགས་ཟེར་རྒྱུ་འདི་དང་ཡང་ན་ཁོ་མུ་ནིསི་ལབ་ཡ་དམར་ཤོག་གི་ཚོགས་པ་འདི་འདྲ་ཡིན་ན་གཙོ་བོ་དེ་དམིགས་བསྡད་ས་དེ་ཁོང་རང་ཚོ་གི་རྩ་དོན་ཅིག་ཡོད་རེད་བ། དེ་འདྲ་ཡིན་ན་ཅི་ཟེར་གི་རེད་གོ། ཅིག་མི་གི་རང་དབང་ཟེར་རྒྱུ་འདི་ལ་གཙོ་བོ་གལ་གནད་ཆེན་པོ་ཅིག་བཟུང་བའི་ཐོག་ནས་ཚང་མ་འདྲ་མཉམ་དང་དེ་འདྲ་གི་ཐོག་ནས་གླེང་ཡོང་གི་འདུག་བ། དེ་ཡིན་ཙང་མ་ད་ད་ལྟ་ར་ཤི་ཡ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཚོ་ལ་བལྟས་པ་ཡིན་ན་དེ་ཚོ་ཧ་ཅང་གི་ཚད་དམའ་བ་མ་ཟད། ལྷག་པར་དུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཆ་མཚོན་པ་ཡིན་ན་ང་ཚོ་བོད་མི་རིགས་གཙོས་པའི་གི་གྲངས་ཉུང་མི་རིགས་དེ་ཚོ་ལ་ཐུབ་ཚོད་གཏོང་རྒྱུ་དང་འགྲོ་བ་མིའི་གི་ཐོབ་ཐང་མེད་རྒྱུ། རང་དབང་མེད་ཅིག་གི་ཐོག་ནས་བཤད་ན་འཛམ་གླིང་ནང་ལོགས་ནས་ཐུག་ཐུག་ཐུག་སྙན་ཐོ་མང་པོ་ཅིག་ཐོན་ནས་དེ་ནང་ལོགས་ལ་དེ་ཚོ་གི་ཐད་ནས་ཆེས་སྡུག་ཤོས་དང་ངན་ཤོས་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་པ་མ་ཟད། དེ་རིང་ཁ་སང་ཁོ་རང་ཚོ་གི་གཞུང་འཛིན་ལུགས་དེ་འདྲ་ཡིན་ན་སྒེར་གཅོད་ཀྱི་ལམ་ཁ་གི་ཐོག་ནས་འགྲོ་བ་རེད་མ་གཏོགས་པའི་གི་འདི་ཡི་གི་ཨ་ནི་ཅིག་ངོ་མ་ཆེན་གྱི་སྤྱི་ཚོགས་རིང་ལུགས་ཀྱི་སྒྲོམ་གཞི་ཡང་དག་པ་གི་བརྒྱུད་ནས་འགྲོ་གི་ཡོད་རེད་ཟེར་ན་ཧ་ལམ་མེད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེའི་གི་ཐོག་ནས་ཁོ་རང་ཉིད་ངོ་བོ་གི་ཐོག་ནས་ཨ་ནི་སྲིད་གཞུང་འཛིན་ལུགས་དེ་གཅིག་པ་དང་ཡང་ན་ཕྱོགས་གཅིག་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་དེའི་གི་རོགས་པ་བྱེད་ཀྱི་ཡོད་པ་ཟེར་གི་རེད་པ། དེ་གཅིག་ཆགས་ནས་རེད། གཉིས་པ་དེ་ག་རེ་རེད་ཟེར་ཙམ་པ་གཉིས་པ་དེ་འདྲ་ཡིན་ན་ཨ་ནི་ཁོ་གཉིས་བར་ལ་དེ་སྔོན་ད་ཆི་ཟེར་གི་རེད་ཁོ་ཅིག་གྲོས་འཆར་ལ། དམིགས་བསལ་གྱི་མཚན་རྟགས་ཅིག་བརྒྱབ་ཡོད་པའི་ཆགས་བསྡད་ཡོད་རེད། ཁོ་གཉིས་བར་ལ། དེ་གཙོ་བོ་དེ་ག་རེ་ཟེར་དུས་ཙམ་པ་ད་ཁོ་གཉིས་བར་ལ་ཅིག་ཆི་ཟེར་གི་རེད་ཁོ་ཅིག་མཐོ་རྒྱུགས་རང་བཞིན་ལྡན་པའི་གི་ད་ཆི་ཟེར་གི་རེད་ཁོ་ཅིག་དམིགས་བསལ་གྱི་མཐུན་ཕྱོགས་རྒྱལ་ཁབ་Strategic Partnership ལབ་ཡ་དང་དེ་བཞིན་གྱི་ཁོ་གཉིས་བར་ལ་མཉམ་ལས་བྱེད་རྒྱུ་Cooperation ལབ་ཡ་ད་དམག་དོན་གྱི་ཐོག་ནས་ཡིན་ན་ག་འདྲ་གི་ཐོག་ནས་ཡིན་ན་ལྷག་པར་དུ་ཨ་ནི་ཅིག་མཚོན་ཆ་དང་དེ་འདྲ་གི་ཐོག་ནས་དེ་ཡིན་ཙམ་པ་དེའི་ཁོ་གཉིས་བར་ལ་ཨ་ནི་ཅིག་དམིགས་བསལ་གྱི་ཕྱོགས་གཉིས་ཀ་ནས་མཚན་རྟགས་བརྒྱབ་ནས་འདི་དུས་ཡུན་རིང་པོ་ཅིག་འགྲོ་གི་ཡོད་མ་རེད། དེ་ཡིན་ཙམ་པ་ད་དེའི་གི་ཐོག་ནས་ཨ་ནི་ཅིག་རང་བཞིན་གྱི་འབྲེལ་བ་ཅིག་ཆགས་བསྡད་པའི་གི་རྒྱུ་མཚན་རེད། གསུམ་པ་དེ་འདྲ་ཅི་རེད་ཟེར་ན་ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་མི་རི་ཀ་དང་ར་ཤི་ཡ་གཉིས་ཀྱི་འབྲེལ་བ་དེ་འདྲ་ཡིན་ན་ཧ་ལས་པ་གི་ཇེ་སྡུག་སོང་བའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་རང་བཞིན་གྱི་འཁོན་འཛིན་ཆེན་པོ་ཅིག་ཆགས་འོང་དུས་ཨ་ནི་རང་རང་སོ་སོ་གི་མཐུན་ཕྱོགས་ཀྱི་རྒྱལ་ཁབ་ག་བ་ཡིན་ན་འདི་ལ་ཨ་ནི་ཅིག་རྒྱབ་སྐྱོར་བྱེད་རྒྱུ་དང་འདི་གི་ཐོག་ལ་ལངས་རྒྱུ་དེ་འདྲ་གི་གནས་སྟངས་རང་བཞིན་གྱིས་ཆགས་ཡོང་གི་ཡོད་པའི་གི་གནས་ཚུལ་དེ་འདྲའི་རྒྱུ་མཚན་གསུམ་ལ་བརྟེན་ནས་ཨ་ནི་ར་ཤི་ཡ་དེའི་གི་ཨ་ནི་དེ་གི་ཐོག་ལ་རྟོག་ཞིབ་བྱེད་བསྡད་པའི་གི་གནས་ཚུལ་དེ་འདྲ་རེད། ཡིན་པ་ཡིན་ནའི་དངོས་སུ་ཨ་མི་རི་ཀ་ཝེ་ནེ་ཛུ་ལ་ནང་ལོགས་ལ་དྲག་རྒོལ་བྱས་པ་ཡིན་ན་ར་ཤི་ཡ་དེ་ནང་ལོགས་རྒྱལ་གི་རེད་དམ་མ་རེད་ཟེར་རྒྱུ་དེ་ཐེ་ཚོམ་ཅིག་རེད་མ་གཏོགས་པའི་གི་ཁོ་བོད་ནང་ལ་ཉུང་རྒྱུ་བྱས་པ་ཙམ་གི་འདི་ནང་ལོགས་ལ་དམག་ནང་ཞུགས་རྒྱུ་ཟེར་ཡ་དེ་ཨ་ནི་ཞིག་ཤེས་ཐུབ་གི་མ་རེད་བ། རྒྱུ་མཚན་སྤྱིར་བཏང་དམག་དེར་ཞུགས་སོང་བ་ཡིན་ན་དེའི་སྐོར་ཉེན་ཁ་ཆེན་པོ་ཅིག་དང་ཨ་ནི་ཅིག་དམིགས་བསལ་གྱི་ཅི་ཟེར་གི་རེད་ཁོ་ཅིག་དོ་ཕོག་ཆེན་པོ་ཅིག་ཡོད་འོང་དུས་དེ་ལ་རང་བཞིན་གྱི་བསམ་བློ་གཏོང་དགོས་ཡ་ཅིག་རེད་མ་གཏོགས་པའི་གི་ལས་སླ་བོ་ཅིག་ཆགས་ཀྱི་མེད་དུས་འདི་ཉོ་ཡིག་ད་ལྟ་བཤད་བསྡད་པ་དེ་མང་པོ་ཅིག་གིས་བཤད་སྲོལ་བྱས་པ་ཡིན་ན་ཝེ་ནེ་ཛུ་ལ་གཅིག་པོ་མ་ཡིན་པ་ར་ཤི་ཡ་ཡོད་ཚུལ་བཤད་བསྡད་ལ་རེད་མ་གཏོགས་དངོས་སུ་ངོ་མ་ར་ཤི་ཡ་ཆི་ཟེར་གི་རེད་ཁོ་ཅིག་དམག་ནང་ལོགས་འཛུལ་གི་རེད་དམ་མ་རེད། ཨ་མི་རི་ཀ་དེ་ཝེ་ནེ་ཛུ་ལ་ལ་དམག་བརྒྱབ་ན་ཟེར་ཡས་ཅིག་རེད་བ། དེ་ཡས་ད་རུང་དོགས་གཞི་གི་གནས་སྟངས་ཆེན་པོ་ཅིག་ཡོད་བསྡད་པའི་གི་གནས་ཚུལ་རེད། ཡིན་པ་ཡིན་ནའི་ཉོ་ཡིག་བཤད་དགོས་ཡ་གི་རྒྱུ་མཚན་འདྲ་མ་སོང་ན་དེ་གསུམ་དེ་གནད་དོན་དེ་འདྲ་ཡིན་པ་ཅིག་བཤད་རྒྱུ་ཤེས་གི་ཚོགས་ཀྱི་ཡོངས་གྲགས་བཤད་བསྡད་པ་དེ་འདྲ་ཅིག་རེད། དེ་འདྲ་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ད་ལྟ་ཨ་ནི་ཅིག་ཛ་དྲག་ཇེ་ཆེ་འདྲ་ཅིག་འགྲོ་གི་བ། ཝེ་ནེ་ཛུ་ལ་དང་ཨ་མི་རི་ཀ་གཙོས་པའི་གི་ར་ཤི་ཡ་དེ་ཚོ་ད་ཅིག་དེ་ནང་ལོགས་ལ་མཉམ་ཞུགས་བྱེད་རྒྱུ་ཟེར་གི་རེད་བ། དེ་འདྲ་ཅིག་ཐོན་དུས་དེ་ཙམ་པ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྗེས་ཤུལ་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡང་ལོག་ཤོག་ཉིད་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།